ཡིན་ན་ཡང་ད་དེའི་མཇུག་དེ་ལ་ང་ལ་རིན་པོ་ཆེ་དྲི་བ་གཅིག་འདུག་དེ་དུས་ཚོད། ལགས་སོ་ལགས་སོ། དེ་ང་གནས་ཚུལ་སྣང་ཚུལ་དང་འབྲེལ་བ་མེད། ལགས་སོ། དེ་འདྲ་གང་ཡིན་ཟེར་ན་ད་ཐོག་མར་ངས་ད་ང་རང་སྔ་འགྱུར་རྙིང་མ་པ་ཞིག་དང་། དེ་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱི་ཅིག་རྗེས་སུ་འབྲང་མཁན་ཅིག་ཟེར་དགོས་ནི་ཡིན་ན། ད་ཆུང་ཆུང་ནས་མདོར་ན་ཆོས་དབྱིངས་མཛོད་དེ་ཚོ་འདོན་གི་ཡོད། མཛོད་བདུན་ལྟ་བུར་དེ་ཚོ་རྟག་པར་འདོན་གི་ཡོད། དེ་འདྲ་ཡིན་ཅིག་འདི་གི་ཆོས་དབྱིངས་མཛོད་འདོན་མཁན་ཅིག་གནས་ལུགས་མཛོད་དེ་ཚོ་འདོན་མཁན་ཞིག་དེ་འདྲ་ཞིག་ཡིན། ཨ་ནི་མཛོད་བདུན་དེ་ཚོ་ཡག་པོ་ཐོབ་མྱོང་། ད་ཡིན་ན་ཡང་ཀློང་ཆེན་རིན་པོ་ལམ་རིམ་གྱི་གསུང་ཆ་ཚང་ཐོབ་མ་མྱོང་། ད་ཡབ་ཡུམ་མཛོད་བདུན་གཉིས་ཀ་དེ་ཐོབ་མྱོང་། ད་ཡིན་ན་ཉེ་ཆར་དེ་གི་རིན་པོ་ཆེ་གི་ད་བུམ་ཐང་ཐར་པ་གླིང་ལ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་གདན་ས་རང་ལ་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་གི་དེ་འདྲའི་གི་དབང་ལུང་ཁྲིད་གསུམ་ཆ་ཚང་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་ཁ་ཅིག་མཁན་རིན་པོ་ཆེ་ཚེ་དབང་བསོད་ནམས་ངས་སྤང་ཡང་བཀའ་མོལ་ཞུས་ཏེ་དེ་ག་རང་རེད། ད་མཐར་ཆགས་སུ་ལུང་ཁྲིད་དབང་གསུམ་པོ་དེ་ད་གཙོ་བོ་དེ་དབང་ལུང་དེ་མཐར་ཆགས་སུ་དེ་གི་དུས་ཐོག་གཅིག་ལ་ཡོངས་རྫོགས་ཆ་ཚང་ཞུས་གནང་ཡ་དེ་ལོ་རྒྱུས་དང་མཐུན་དམ་པོ་བྱུང་རེད། སོང་ནས་ཁོང་གིས་གཙུག་ལག་བཅག་གི་འདུག་ད་ང་ཚོ་དངོས་ཀྱི་ལོ་རྒྱུས་མཐོང་དུ་ཡོད་རྒྱུ་ཆ་གི་དབང་དུ་བཏང་ན་དངོས་གནས་དེ་འདྲ་ཡིན་ས་རེད་ལ། ལགས་སོ་ལགས་སོ། ད་ཡིན་དུས་དེ་ངོས་ནས་ང་རང་གི་ཡིན་ན་དཔེ་མི་སྲིད་པའི་དེ་གི་ད་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད་ལ། ཨ་ནི་དེ་དང་མཉམ་དུ་དེ་ནས་ད་འབྱུང་འགྱུར་ཡང་ནིའུ་ཛི་ལན་ལ་ད་ཕྱི་ཟླ་11པའི་འགོ་ལ་ཡང་རིན་པོ་ཆེ་གི་ད་མཛོད་བདུན་གི་ལུང་དང་། ད་དེ་ཀུན་མཁྱེན་ཆེན་པོ་གསུང་མང་པོ་ཞིག་དབང་ལུང་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གི་ད་ད་ལྟ་ང་ཚོ་གི་དབང་ལུང་ཁྲིད་གསུམ་ཞུས་ཚར་བ་ཡིན་ན་འདྲ། འབྱུང་འགྱུར་ཤེས་མཁན་ཅིག་ཤེས་ན་ངའི་ནང་དོན་དེ་རྒྱ་ཡིག་ལ་དེ་ཙམ་ཞིག་ཡི་གེ་འདྲ་བསྒྱུར་དེ་འདྲ་ཡིན་ན་མང་པོ་ཞིག་ལ་ཕན་ཡང་ཐོགས་ཀྱི་རེད་བསམ་གི་འདུག་དེ་འདྲ་ཡིན་ན་ག་རེ་བྱས་ནས་དེ་གི་ད་ཀུན་མཁྱེན་ཆེན་པོ་གི་གསུང་དེ་གལ་ཆེན་པོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ནས་དེ་ལྟ་བུའི་དབང་ལུང་ཁྲིད་གསུམ་ཞུ་ཡ་དེ་ལ་ང་ཚོ་གི་གཙོ་བོ་དེ་དགོངས་པ་ག་འདྲ་ཅིག་བཞེས་ནས་སེམས་ལ་ཅིག་བསམ་བློ་ག་འདྲ་ཅིག་བཏང་དགོས་ཀྱི་འདུག་དེའི་ཕྱོགས་ལ་དེ་ཙམ་ཞིག་བཀའ་མོལ་ཉུང་ཉུང་ཞིག་གསུང་རོགས། ལགས་སོ་ལགས་སོ། དྲན་པ་ཞིག་གསུང་རོགས་དེ་དམིགས་བསལ། སྤྱིར་བཏང་ཀུན་མཁྱེན་ཆེན་པོའི་སྐོར་དེ་ལ་ད་ང་ཚོའི་མཁན་པོ་ཚེ་དབང་དང་ཁོང་རྣམ་པས་ཁྱེད་རྣམ་པ་གཉིས་མཉམ་དུ་བཀའ་མོལ་གནང་འདུག་བ་མང་པོ་ཅིག་དེ་ངས་ཏོག་ཙམ་ཏོག་ཙམ་བརྗེད་པ་ཡིན། དེ་ནས་དེ་མ་ཡིན་པ་ད་ཀུན་མཁྱེན་ཆེན་པོའི་གསུང་དང་ཀུན་མཁྱེན་ཆེན་པོའི་ད་མཛད་པ་དང་དེ་ཚོའི་སྐོར་དེ་ལ་ད་བཀའ་མོལ་དཔེ་མི་སྲིད་མང་པོ་རེད། དེའི་ལྷག་ང་ལ་གང་ཡང་ཞུ་རྒྱུ་མི་འདུག་ད་ངས་དམིགས་བསལ་གྱི་དེ་གང་སང་ད་ལན་ད་རྩོལ་བ་འདྲ་ཅིག་བཏོན་བྱས་ནས་དེ་ནས་ནིའུ་ཛི་ལན་ཌི་ལ་ད་མ་གཞི་སྤྱིར་བཏང་ཁོང་ཚོས་དེ་མཛོད་བདུན་འདོན་རོགས་བྱེད་ཟེར་ནས་ཐེངས་མ་མང་པོ་ཅིག་ང་ལ་བཤད་མཁན་དེ་འདྲས་གང་ཚོད་སྐུལ་མ་བྱེད་མཁན་དེ་འདྲ་མང་པོ་བྱུང་སོང་། དེ་ནས་དེ་ཡིན་དུས་ད་འདོན་ཡ་བྱས་པ་རེད། དེ་ནས་ནིའུ་ཛི་ལན་ཙམ་གྱིས་མ་ཡིན་པར་ཕ་གི་མེག་སི་ཀོ་ལ་ཅིག་འདོན་ཡ་བྱས་རེད་སོང་། ད་ཕྱོགས་གཅིག་ནས་ང་རང་ཡང་མཛོད་བདུན་དཔེ་བལྟས་འདྲ་ཅིག་རེད་ས་རེད། ད་རང་འདོད་ཏོག་ཙམ་ཅིག་བྱུང་བ་རེད། ད་རང་འདོད་ཏོག་ཙམ་ཅིག་ཡོད་པ་རེད་གོ་དེ། གཞན་དུས་རྒྱུན་དམིགས་བསལ་གྱི་ད་མཛོད་བདུན་དཔེ་བལྟས་བྱེད་ཡག་གི་དུས་ཚོད་རག་གི་མི་འདུག་དེ་ནི་རྣམ་གཡེང་རྐྱང་རྐྱང་གི་ངང་ལ་ཡ་དུས་ཚོད་ཤོར་བྱས་ནས་གཏན་ནས་རག་གི་མི་འདུག་དེ་ནས་ད་ལུང་འདི་འདོན་དུས་གང་ལྟར་ཅིག་མ་འདོན་རང་འདོན་རེད་བ། དེ་ནས་ད་མ་འདོན་འདོན་ག་ལ་ཡ་ཅིག་ག་ནས་བསམ་བློ་གཏད་ཐུབ་པ་ཡིན་ན་ད་དེ་ཚོ་ཅིག་རང་ལ་ཏན་ཏན་ཕན་ཐོགས་རག་གི་རེད་ཟེར་ནས་ཀུན་སློང་གཅིག་དེ་ཡིན། དེ་ནས་གཅིག་དེ་ད་ལུང་ཟེར་མཁན་དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ལུང་གི་ད་སྲོལ་དང་ལུང་གི་ག་རེ་ཟེར་བ་རེད་ད། ལུང་ལ་རྩོལ་བ་བྱེད་མཁན་ཞེ་དྲག་ཉུང་ཉུང་ཆགས་འགྲོ་གི་འདུག་ཅིག་དབང་འདྲ་ད་དབང་ལ་ཏོག་ཙམ་ཅིག་ཡོད་རེད། དེ་ནས་དེའི་ནང་ནས་ང་རང་ཚོའི་ཨེ་ཤེ་ཡའི་རྒྱལ་ཁབ་ནང་ལ། དེ་ནས་ཁྲིད་ལ་ད་ཏོག་ཙམ་ཏོག་ཙམ་ཅིག་ཤེས་འདོད་ཡོད་མཁན་ཅིག་སློབ་སྦྱོང་འདྲ་ཅིག་དགོས་སྣང་ཤར་མཁན་དེ་འདྲ་མང་པོ་རེད་བ། དེང་སང་ཡང་། དེ་ཡིན་དུས་ག་ན་ཁྲིད་ལ་དོ་སྣང་འདྲ་བྱེད་མཁན་ཏོག་ཙམ་ཏོག་ཙམ་ཡོད་རེད། ད་ལུང་ཚིག་འདི་ཁོ་དབང་ནས་རེད་མི་འདུག་དེ་གི་ཤེས་ཡོན་ནས་གང་ཡང་ཅིག་ཕན་གི་མི་འདུག་མི་གཅིག་མ་ཀློག་བསྡད་པ་དེ་ཅིག་དེ་སྒྲ་གོ་ན་འགྲིག་དེ་ད་ག་འདྲ་ཡིན་ན་བསམ་ད་དེ་ཅིག་ དུས་ཚོད་འདྲ་འཕྲོ་བརླག་འདྲ་ཟེར་གོ་ལེ་རེད་གོ། དེ་རེད་རེད་རྩིས་ཡོད་མེད་འགྲོ་གང་བྱེད་དེ་ལ་ཡ་དོ་སྣང་བྱེད་མཁན་ཞེ་དྲག་མི་འདུག་དེ་ནས་དེ་ཡིན་དུས་ག་དེ་ལུང་གི་ལུང་འདི་ད་དངོས་གནས་དོ་སྣང་ཆེན་པོ་རེད། བརྒྱུད་པ་ཟེར་མཁན་འདི་ད་དོན་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞེ་དྲག་རེད། སྤྱིར་བཏང་ནས་ནང་པ་སངས་རྒྱས་པའི་ཆོས་ཡོངས་རྫོགས་དེའི་ནང་ནས་གསང་སྔགས་ཀྱི་སྐབས་སུ། ད་དེ་གནད་འགག་ཆེན་པོ་ཡིན་པའི་གི་རྒྱུ་མཚན། དངོས་གནས་ཧ་ཅང་རྒྱ་ཆེན་པོ་དེ་འདྲ་ཡིན་ས་རེད། ད་རེད། རིན་པོ་ཆེ་ད་ལྟ་དེ་གསུངས་སོང་། ངས་དེའི་བར་ལ། ད་རིན་པོ་ཆེ་གི་ལུང་དེ་དཔེ་གནད་འགག་ཆེན་པོ་རེད་གསུངས་སོང་། ད་དེ་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ཏག་ཏག་གཅིག་གཅིག་གསུངས་སོང་ལ། ད་མང་པོ་ཅིག་གིས་ད་ཁ་རྩང་ནིའུ་ཛི་ལན་ལ་ད་སང་ཉིན་ཐོ་རྒྱབ་མཁན་དེ་ནིའུ་ཛི་ལན་ས་ཆ་དེ་འདྲའི་ཁུག་ཀྱོག་ཞིག་རེད་ཤག་ཡིན་ན་ཡང་ད་མཛོད་བདུན་ཞུ་མཁན་ལ་ད་ལྟ་ཐོ་རྒྱབ་མཁན་1200་བརྒལ་སོང་ལབ་གི་འདུག་ད་དེ་གོ་སྒྲིག་བྱེད་མཁན་དེ་དང་ང་ཚོ་ནམ་རྒྱུན་ད་འདི་འབྲེལ་བ་ཡོད་རེད། དབྱར་ཟླ་11་པའི་ནང་རིན་པོ་ཆེ་འདི་ལ་ཕེབས་ཡག་བྱས་དེ་ང་ཚོ་ནམ་རྒྱུན་ཕན་ཚུན་འབྲེལ་བ་ཞུ་གི་ཡོད། ང་སེམས་ཀྱི་གཏིང་ནས་ཨོ་ད་དངོས་གནས་ས་མཐའ་འདི་འདྲའི་ཅིག་ང་ཚོ་གི་ཆོས་ཚིགས་ཀྱི་མཐའ་འཁོབ་ཡིན་པ་མ་ཟད་ད་ས་ཚིགས་ཀྱི་མཐའ་འཁོབ་ཡིན་པར་མ་ཟད་ད་ཆོས་ཚིགས་ཀྱི་ཡང་དེ་འདྲའི་མཐའ་འཁོབ་འདྲ་བོ་ཅིག་ལ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གསུང་རིན་པོ་ཆེ་གི་འདི་འདྲའི་གི་འདུས་པ་མང་པོ་ཞིག་ལ་ད་རྒྱལ་སྤྱིའི་རང་བཞིན་རེད་བ། དེང་སང་སྐད་ཆ་བཤད་སྟངས་ཡིན་ན་ད་གསུང་ཐུབ་ཡ་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད་བསམ་གི་འདུག་དེ་ལ་ངས་དེ་སྒྲུང་ཅིག་བཤད་ལ་རིན་པོ་ཆེ་ད་དེ་ཁ་བརྡ་འདྲ་བོ་ཞིག་རེད་འགྲོ་གི་འདུག་ཁ་ཉིན་ཉེ་ཆར་ཅིག་ལ་ཡང་ང་འོ་ས་དབྱིན་ཇི་ཞིག་སླེབས་སོང་། དེ་ནས་ད་དེ་རིན་པོ་ཆེ་ལ་དད་པ་ཡོད་མཁན་ཞིག་རེད་ཤག་དེ་ང་ཚོ་མར་བཤད་དེ་གི་ད་རྒྱ་གར་ལ་གནས་སྐོར་ལ་འགྲོ་མི་འགྲོ་ལ་ད་དཔེ་འགྲོ་འདོད་འདུག་དེ་གནམ་གྲུའི་ནང་གི་འགྲོ་གི་ཡིན་འགྲོ་བ་ཡིན་ན་དེ་ནི་དཀའ་ལས་འདུག་ཟེར། ག་རེ་རེད་ཟེར་ཡིན་ད། ད་དེ་གནམ་གྲུ་གི་ནང་ནས་སྣུམ་དང་དེ་འདྲ་མང་པོ་ཞིག་བར་སྣང་ཁམས་བཙོག་པ་བཟོ་ནས་ཁོར་ཡུག་འབག་བཙོག་བྱེད་ཀྱི་ཡོད་རེད། དེའི་ནང་བསྡད་ན་ཁོར་ཡུག་འབག་བཙོག་བྱེད་མཁན་གྱི་ནང་ལ་སོ་སོ་ཕར་འཛུལ་རྒྱུ་རྒྱབ་སྐྱོར་བྱེད་ཡ་འདྲ་བོ་ཆགས་འགྲོ་གི་འདུག་ཟེར། ད་དེ་ནུབ་ཕྱོགས་པའི་བསམ་བློ་བཏང་ས་ཆ་ཡིག་ཅིག་རེད་བ། དེ་ནས་ངས་ལ་ད་རེད་ད་རེད་དེ་ཡོད་ད་ཡ་དེ་གནོད་ད་ཡོད་རེད་དེ་ཕན་ཡང་ཡོད་རེད་ཟེར་ད། ད་གལ་སྲིད་གནམ་གྲུ་མེད་ན་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡང་ནིའུ་ཛི་ལན་ལ་ཕེབས་ནས་དབང་སོགས་ཐུབ་ཀྱི་མ་རེད་བ་ལ། རེད་རེད་རེད། དེ་ནས་ངས་སྐྱབས་འགྲིག་འགྲོ་ཕ་ཡེ་རིན་པོ་ཆེ་ལ་དད་པ་ཡོད་དགོས་ཀྱི་རེད་བ་དེ་བེད་སྤྱོད་ད། ད་དེ་ད་རེད་ད་དེ་ག་དེ་རེད་ཟེར། ད་གང་ཟེར་དེ་དགེ་མཚན་དང་གནོད་སྐྱོན་དང་ཁྱོན་ཡོངས་ནས་ག་རེ་ཡིན་པ་དེ་བསྡུར་དགོས། དཔེར་ན་ང་ཚོ་ན་ནིང་ཏོག་དབྱིབས་ཀྱི་སྐབས་སུ་ཡང་ཉི་མ་གཅིག་ལ་གནམ་གྲུ་ཚང་མ་འཕུར་མ་ཐུབ་པ་ཆགས་སོང་བ་ཡིན་ན་ཡང་འཛམ་བུ་གླིང་གི་ཚོང་འབྲེལ་དང་དཔལ་འབྱོར་དང་འཚོ་བ་ལའང་དཔེ་ཡང་དཀའ་ངལ་ཡང་མང་པོ་ཞིག་འདུག་བ། ད་དེ་འདྲ་ཡིན་དུས་དེ་ད་དེ་ག་ཙམ་རེད། ད་ཡིན་ནའང་འདི་གཙོ་བོ་དེ་ངས་ད་རེས་ག་རེ་ཞུ་དགོས་ཟེར་ན་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། ད་ཡོང་བ་དེ་ད་རེས་གཙོ་བོ་དེ་དབང་ཙམ་མ་ཡིན་པར་ལུང་དོན་གཉེར་བྱས་ནས་ཡོང་གི་ཡོད་དུས། དེ་རིན་པོ་ཆེ་དངོས་གནས་ཡང་དེ་གལ་ཆེན་པོ་བརྩི་གི་ཡོད་རེད། ད་དེ་ལུང་དེ་ལ་དེ་དཔེ་གལ་ཆེན་པོ་རེད། རིན་པོ་ཆེ་གསུངས་པ་དེ་ཡང་ངས་དེ་ལ་མཐུད་ནས་ཡང་གལ་ཆེན་པོ་ཡིན་པའི་ཡིན་ཚུལ་ཅིག་གསུངས་རོགས། ད་དེ་རྒྱུ་མཚན་དཔེ་མ་སྲིད་མང་པོ་ཡོད་ས་རེད། དཔེར་ན་ད་དེ་འདི་ནས་གསན་མཁན་ད་ལས་དང་པོ་པའི་རིགས་དེ་ཚོ་ལ། ངས་འདི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསུང་ཐོར་བུ་དེ་འདྲ་ཅིག་ནང་ལ་མཇལ་སོང་། དེ་ནས་རྡོ་གྲུབ་ཆེན་དང་པོ་དེ་གིས་གསུངས་པ་རེད། མཛོད་བདུན་ཟེར་མཁན་དེ་ཚོ་མར་ཀློག་དུས་སྒང་ལ། ད་འདི་གང་ཟག་ང་རང་ཚོ་དུས་རྒྱུན་དཔེ་ཆ་ཀློག་དུས་སྒང་ལ་རྩ་བ་ཀློག་འགྲེལ་པ་ལྟ། བཤད་མི་མཐའ་དཔྱོད་འདྲ་དང་ས་བཅད་འདྲ་དང་དེ་ནི་དོན་དག་གོ་དང་མ་གོ་དང་གཅིག་སྐད་བསམ་བློ་གིས་བྱས་ནས་ཀློག་ཡ་ཅིག་ཡོད་བ། དེ་འདྲའི་ཙམ་ཅིག་མ་ཡིན་པ། དེ་ནས་ཏོག་ཙམ་ཅིག་ང་རང་ཚོ་བླ་མ་བཟང་པོའི་སྐུ་མདུན་ནས་མན་ངག་ལ་སོགས་པ་དེ་འདྲའི་ཐོབ་ཚར་མཁན་གྱི་གང་ཟག་གི་རིགས་དེ་ལ། དེ་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་གསུང་དེ་ཚོ་མ་ཡེངས་མི་སྒོམ་གྱི་ངང་དེ་ལ་མར་ཀློག་བཞག་པ་ཡིན་ན། དེ་ནས་འདི་ཁོ་ཆོས་སྐུའི་རིང་བསྲེལ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཁོ་རང་གི་ཐུགས་ཀྱི་གང་ཚེ་རིག་པའི་རྩལ་མར་འདི་ཡིག་ཐོག་ལ་མར་ཤར་ཡོང་བ་རེད། དེ་ཡིན་དུས་གང་ན་དེ་ནས་བྱིན་རླབས་དམིགས་བསལ་གྱི་མ་འདྲ་བ་ཅིག་ཡོང་ཡ་ཡོད་པ་རེད། རང་རང་སོ་སོ་གི་དེ་ནས་སྒོམ་ཉམས་ལེན་ཟེར་བ་རེད། ད་གང་ས་ཅི་ཐད་ལ་ཕན་གི་རེད་ཟེར་ཅིག་གསུངས་ཡོད་པ་རེད། ད་དེ་ནང་བཞིན་ད་སང་ང་རང་གི་ཕར་ཀློག་མཁན་གྱི་ག་ཚད་ཡིན་ན་དེ་གི་དེའི་སྟེང་དེ་ལ་ཡང་འགྲོ་ཨེ་ཐུབ། ཉན་མཁན་ཚོ་གི་ཡང་ད་ཡུན་རིང་པོ་རེད། མུ་མཐུད་ནས་ད་ཅི་རེག་གི་མ་རེད། ཉི་མ་རེ་རེ་ལ་ཡང་སྐར་མ་གཅིག་རེ་རེ་ཙམ་ཡིན་ན་ཡང་དེ་ག་ཚོད་བྱེད་ཐུབ་པ་ཡིན་ན། ཏན་ཏན་ཕན་གི་རེད་ཟེར་བསམ་གི་ཡོད། ད་ཡིན་ན་ཡང་དེའི་སྐད་ཆ་དེ་ཉན་ཤེས་མཁན་སུ་ཡོད་ཅི་ཤེས། ད་སྐད་ཆ་ཉན་ཤེས་མཁན་ཕལ་ཆེར་དེང་སང་ཡང་ནང་པ་ལ་དེ་ཞིག་བཤད་རྒྱུ་ཡོད་རེད། རྒྱུ་རྐྱེན་ཚོགས་གེགས་མེད་ན། དེ་ནི་འབྲས་བུ་ཡིན་ན་ཅིག་འབྱུང་གི་རེད། མ་བྱུང་ཐབས་མེད་པ་རེད་ཟེར་ཅིག་བཤད་ཡ་ཅིག་ཡོད་རེད་པ། དེ་ནི་ཆོས་སྒྲུབ་ཟེར་དེ་ཡང་རྒྱུ་རྐྱེན་གྱི་ཚོགས་ཡ་གི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནི་ལུང་ཟེར་མཁན་དེ་ད་རྒྱུ་རྐྱེན་ཧ་ཅང་གི་གནད་འགག་ཆེན་པོ་ཅིག་དཔེར་ན་མདོ་འདྲ་ཅིག་ད་ག་རེ་ཡིན་ན་ཡང་། ལུང་དེ་ཞུ་དུས། དེ་ནས་ཞུ་མཁན་ཉན་པ་པོ་གི་གང་ཟག་དེ་གི་རྒྱུད་དང་གནང་མཁན་གྱི་བླ་མ། བླ་མ་དེ་གི་ཡང་བླ་མ་ཞུ་ས་ཅིག་ཡོད་རེད་བ། དེ་ནས་ཡར་མུ་མཐུད་ནས་ཆོས་སྐུ་ཀུན་ཏུ་བཟང་པོ་རེད། ཡང་ན་ནི་ཆོས་སྐུ་རྡོ་རྗེ་འཆང་ཆེན་རེད། ཡང་ན་ནི་ལུང་དེ་དང་པོ་མ་གསུང་མཁན་ད་དཔེར་ན་ད་ལྟ་འདྲ་ཅིག་ཡིན་ན་ཀུན་མཁྱེན་ཀློང་ཆེན་པ་དེའི་བར་དུ་ལ་ཡ་ད་འབྲེལ་བ་ཅིག་ད་དེ་འབྲེལ་བ་ཟེར་མཁན་དེ་དཔེ་མ་སྲིད་ཀྱི་རྒྱུ་རྐྱེན་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་དང་དངོས་གནས་བྱས་ན། ང་རང་ཚོའི་གང་ཟག་སྤྱི་ཚོགས་ནང་དེ་ལ་ཡ་དཔེར་ན་འཁྲུངས་སྐར་སྐྱེས་སྐར་ཟེར་བ་མ་རེད་པས། སྐྱེས་སྐར་སྟོན་མོ་ཟེར་མཁན་དེ་བཏང་ཡ་མི་འདུག་པས། བར་ཐི་ཌེ་ཟེར་མཁན། ལགས་སོ། དེ་གང་ཡང་མེད་རེད་བ། དེ་ཅིག་ཧ་ལས་ན་ཀེག་ཅིག་ཟ་རྒྱུ་ཅིག་ཡོད་རེད། དེ་ནས་ཅིག་ད་གང་ཟག་བར་ཐི་ཌེ་ཀཱཌ་ཟེར་མཁན་འདྲ་པོ་དེ་འདྲ་ཅིག་ཤོག་གུ་ལེབ་ལེབ་ན་ཅིག་གི་ནང་དེ་ལ་ཡ་རི་མོ་འདྲ་མི་འདྲ་བྲིས་བཞག་པ་དེ་ཚོ། དེ་ནས་སྤྲད་ན་ཡང་ད་དེ་མི་ཟེར་མཁན་དེ་ལ་ཚོར་སྣང་ཟེར་བ་རེད། དགའ་སྣང་འདྲ། མ་སྤྲད་ན་ཡང་དེ་ཀ་སྤྲད་མ་སོང་བསམ་ནས་སེམས་པ་སྐྱོ་བ་དེ་འདྲ་ཡོང་གི་འདུག་བ། བྱས་ཙང་མི་ཟེར་མཁན་དེ་ང་ཚོ་འགྲོ་བ་མི་ཟེར་མཁན་དེ་རྒྱུ་དང་རྐྱེན་དང་དེ་འདྲའི་གི་ཁོ་རང་བཙོན་ཁང་ནང་ཚུད་ཚར་ཆོག་གི་གང་ཟག་ཅིག་ཡིན་དུས། དེ་ནས་ད་ལྟ་ལུང་དེ་ཡང་ད་ཁོ་རང་ད་རྒྱུ་རྐྱེན་བཟང་པོ་དེའི་ནང་ནས་ཀྱང་ད་གང་ཟག་མཛོད་བདུན་ལྟ་བུ་ཅིག་ཡིན་ན། ད་མཛོད་བདུན་གྱི་བརྗོད་བྱ་གཙོ་བོ་དེ་དེ་ནས་ལྟ་བ་མཐར་ཐུག་པ་དེ་ཡིན་བསྡད་པ་ཡིན་དུས། དེ་ནས་ད་དེ་གི་རྒྱུ་རྐྱེན་འདྲ་པོ་ཅིག་ཚོགས་ཡ་དེ་གལ་ཆེན་པོ་རེད། དེ་གི་སྤྱི་བཏང་ད་དེང་སང་ཁོ་དྲ་རྒྱ་ཡ་ཁ་ཕྱེ་ནས་མཛོད་བདུན་ཡོངས་རྫོགས་མར་ཀློག་བཞག་ན་ཀློག་ཆོག་ཆོག་རེད། ལུང་ཟེར་མཁན་དང་དབང་ཟེར་མཁན་དང་བླ་མ་ཟེར་མཁན་དེ་དགོས་ཡ་ཅིག་གང་ཡང་མེད་རེད། ཡིན་ན་ཡང་ཁོ་བསམ་བློ་བཏང་སྟངས་ཁ་ཁ་རེད་དེ། དེ་ནི་ད་འདི་དངོས་གནས་བླ་མ་བརྒྱུད་པ་བླ་མ་གཅིག་གི་སྐུ་མདུན་ནས་ཞུ་དགོས་ཀྱི་འདུག་བསམ་ན་ཡང་དམིགས་བསལ་གྱི་དེ་ལ་ཡང་དོ་སྣང་ཅིག་རེད་པ། ད་དེ་དོ་སྣང་ཙམ་གྱིས་མ་ཚད་པ་བླ་མ་དེའི་སྐུ་མདུན་ན་དེ་ནས་ཞུ་ག་འགྲོ། བརྒྱུད་པ་ཡང་མཚན་ཉིད་དང་ལྡན་པ་དེ་ཚོ་རྩོལ་སྒྲུབ་བྱས་པ་ཡིན་ན་དེ་ཡང་ད་སྔས་མ་ནང་བཞིན་ག་རེ་ཟེར་བ་རེད། ལུས་ལ་ལྕགས་འཛེར་སྟོང་བརྡབ་ཡ་ཟེར་མཁན་འདྲ་དང་། དེ་འདྲའི་གི་དཀའ་ངལ་གྱི་སྐད་ཆ་ཅིག་ཡོད་མ་རེད་པས། ང་རང་ཚོའི་ཆོས་སྒྲུབ་པའི་ད་དེ་ག་ཙམ་ཅིག་གི་དཀའ་ངལ་བཟོ་མ་ཚུགས་ན་ཡང་དེ་ག་ཙམ་ཅིག་བཟོ་ཚུགས་པ་ཡིན་ན་ཡང་རང་གི་སེམས་ལ་ཕན་གྱི་རེད། ངས་དེ་བཤད་བསྡད་ཀྱི་ཡོད། སྤྱི་བཏང་གཙོ་བོ་གཅིག་དེ། རིན་པོ་ཆེ་གིས་ད་ལྟ་གསུངས་པ་དེ་དཔེ་གནད་འགག་ཆེན་པོ་རེད་བསམ་འདུག་དེང་སང་སྤྱིར་བཏང་གི་སློབ་ཚན་གཅིག་ཡིན་ན་ཁ་ཤས་ཀྱི་ཧྥི་རི་ཅམ་ད་དེ་གི་དེ་རིན་མེད་ཡིན་ན་དེ་སེམས་ལ་ཕན་མ་ཐོགས་པ་འདྲ། སོ་སོ་དཀའ་ལས་བརྒྱབ་པའམ་དཔེ་ཆ་སྤྲད་ནས་སྦྱངས་ན་ཅིག་སྦྱངས་པ་དེ་ལ་སེམས་ལྟ་སྟངས་ལ་ཁྱད་པར་ཞིག་ཡོད་རེད་ཟེར་བ། དེང་སང་མི་ལ་དེ་འདྲའི་ལྟ་སྟངས་ཤིག་རིན་པོ་ཆེ་འདུག་བ། ད་ཆོས་ཀྱི་ཡིན་ན་ང་གི་ནམ་རྒྱུན་འདི་འདྲ་བསམ་གྱི་ཡོད། ང་ཚོ་ཆོས་ཀྱི་རྒྱུ་ཆོས་ཉམས་ལེན་ཟེར་བ་དེ་མ་གཞི་ཁོ་རང་སྤྱིར་བཏང་གི་དངོས་པོ་ཅིག་བརྗེ་ལེན་བྱེད་པ་དོན་དག་ཅིག་མ་ཡིན་པར། རྩ་བ་དེ་ཁོ་རང་སེམས་པ་ནང་སེམས་ཀྱི་དེ་གི་འབྲེལ་བ་ཅིག་རེད་འདུག་བ་ལགས། ད་དེ་ནང་སེམས་ཡིན་ཐག་ཆོད། དེ་ནང་སེམས་ཁམས་ཀྱི་འབྲེལ་བ་ཞིག་ཡིན་ཚར་དུས། དེ་ཅིག་མིག་གིས་མཐོང་དུ་མེད་པ་དང་ལག་པས་རེག་ཏུ་མེད་པའི་དོན་དངོས་མང་པོ་ཞིག་ལ་ཡིད་ཆེས་མ་བྱས་ན། ནང་སེམས་ཁམས་ཀྱི་འབྲེལ་བ་དེ་མཐུད་ཐུབ་ཡ་དང་། ནང་སེམས་ཁམས་ཀྱི་འགྱུར་བ་དེ་གཏོང་མི་ཐུབ་པ་འདྲ་བོ་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་ངས་ཡང་ཡིན་དེ་དེ་ཁོང་ཚོ་ལ། དེ་ད་ཡིན་ཐག་ཆོད་རེད། དཔེར་ན་སློབ་གྲྭ་འདྲ་ཅིག་དཔེར་ན་ད་སློབ་གྲྭ་དཀྱུས་མ་ནང་འགྲོ། རང་ཡང་སློབ་ཕྲུག་གི་ངོ་བོ་བྱས་ནས་འགྲོ། དེ་ནས་དགེ་རྒན་དེ་ཕ་ནས་མར་ཚུར་བཤད་ཡོང་དུས་ཀ་དགེ་རྒན་དེ་ད་ཁོ་རང་གི་ལས་དོན་ཅིག་རེད་དེ། ད་ཁོ་རང་གི་ལས་ཀ་ཅིག་རེད་དེ། ཁོས་ཕོགས་ཟ་གི་ཡོད་རེད། དེ་གི་ཁོ་རང་ཅིག་ག་ས་དམིགས་ཡུལ་དེ་བྱས་ནས་ཁོས་བྱེད་ཀྱི་ཡོད་བསམ་ནས་དེ་ག་ཙམ་ཅིག་གི་ཀུན་སློང་བྱས་ནས་འགྲོ་བ་ཅིག་དང་། ད་ རང་ཡང་ཅིག་ཆོས་ལ་སྨན་གྱི་འདུ་ཤེས་བཞག་ཡ་ཟེར་གྱི་འདྲ་དང་དེ་འདྲའི་སྐད་ཆ་ཞིག་ཡོད་པ། རང་ཉིད་ལ་ནད་པ་གི་འདུ་ཤེས་བྱས་ནས་དེ་ནི་ཕ་གིའི་ཆོས་བཤད་མཁན་གྱི་མི་དེ་སྨན་པ་གི་འདུ་ཤེས་བྱས་ཡ་ད། ཏན་ཏན་དེ་ཙམ་གཅིག་གིས་ཡང་ཞེ་པོ་ཅིག་འགྱུར་ལྡོག་རེག་གི་ཡོད་ས་རེད། དེ་ཙམ་གཅིག་དང་མི་དགོས་ད། ཁ་རོག་ད་གཅིག་བྱེད་དུས་ག་ན་ཁ་རྒྱག་པ་ནང་བཞིན་ཆགས་ཀྱི་འདུག་སྟེ། དཔེར་ན། མི་སྐད་ཆ་བཤད་མཁན་ཕོ་གཅིག་ཁོ་བུ་མོ་རེད་བསམ་ནས་ང་རང་ཚོས་ཕར་རྐང་བཙུགས་ནས་ཁོ་ད་བུ་མོ་རེད་ད་བསམ་ནས་ཕོ་ཡིན་ན་ཡང་ཁོ་བུ་མོ་རེད་བསམ་ནས་བསམ་པ་འགྱུར་བཅོས་བཏང་ནས་གཅིག་ཉན་ན་ཚོར་བ་ཁ་ཁ་ཞིག་སླེབས་ཀྱི་ཡོད་པ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་རིན་པོ་ཆེ་གི་ད་ལྟ་དེ་བརྒྱུད་པ་གི་ད་ལུང་ཟེར་བ་དེ་གཙོ་བོ་དེ་ཁོ་རང་བརྒྱུད་པ་གི་དོན་དག་ཞིག་རེད་དེ་ཡོད་རེད་བ་ལ། བརྒྱུད་པ་ཟེར་བ་དེ་ད་ད་ལྟ་རིན་པོ་ཆེ་གི་གསུང་བ་དེ་ག་རང་རེད། སྤྱིར་བཏང་གི་དྲ་ཐོག་ནས་སོ་སོ་གི་ག་ཚད་བཀླགས་ན་ག་ཚད་སྦྱངས་ན་ད་དེང་སང་བཀག་འགོག་བྱེད་ཐུབ་ཡོང་ཡ་ཡོད་མ་རེད། ཡིན་ན་ཡང་ཆོས་སྦྱང་ཡ་གི་དམིགས་ཡུལ་དེ་ཤེས་བྱ་ལོ་སྤྱིར་བཏང་གི་ཅིག་དེ་ག་ཙམ་ཅིག་རྒྱུས་ལོན་ཅིག་གི་ཆེད་དུ་ན་ང་རང་བསམ་ན་ཡང་ལུང་དགོས་གི་མ་རེད་བསམ་གི་འདུག་ལུང་དགོས་རེད་ཟེར་ང་ཚོ་ལབ་ན་ལབ་ས་འགྲོ་གི་མ་རེད་བསམ་གི་འདུག་ཡིན་ན་དེ་གི་ནང་དོན་དེ་སེམས་རྒྱུད་ལ་བླངས་ནས་ང་ཚོ་ནམ་རྒྱུན་གི་ད་ནང་པ་ཟེར་ན་འདྲ་དེ་ཁོ་རང་གི་བཤད་སྟངས་གཞིར་བཟུང་བྱས་ནས་ཅིག་སེམས་རྒྱུད་ལ་ཉམས་ལེན་བྱེད་དགོས་གི་ཡོད་ན། ད་དེ་བརྒྱུད་པའི་འགྲོ་སྟངས་དེ་གཞི་རྩའི་སྒྲོམ་གཞི་དེ་ལ་ང་ཚོ་འཇིག་རྟེན་བཤད་སྟངས་བྱས་ན་ཡང་བརྩི་བཀུར་དགོས་རེད་བསམ་གྱི་འདུག་ད་དེ་ རེད་རེད་རེད། རྒྱུན་ཤེས་ཅིག་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ཀྱི་ད་དེ་ལྟ་བུའི་བརྒྱུད་པ་དེ་སྤྱིར་བཏང་གི་རྩ་ཆེ་བ་དང་ཁྱད་པར་དུ་བརྒྱུད་པ་དེ་བརྒྱུད་ནས་རིན་པོ་ཆེ་གིས་ད་ལྟ་གསུངས་པ་ནང་བཞིན་རེད། བརྒྱུད་པ་གོང་མ་ནས་གོང་མ་གོང་མ་ཡར་ཆོས་ཀྱི་རྡོ་རྗེ་འཆང་གི་བར་དུ་གཏུགས་ཚུགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བོད་བརྒྱུད་ནང་བསྟན་ལ་དེའི་ཕྱོགས་ལ་ཡང་ད་ཅིག་བརྒྱུད་པ་དེ་རྩ་ཆེན་པོ་རེད་ཟེར་སྔ་ཆོས་ནས་གསུང་གི་ཡོད་རེད། ཨ་ནི་ད་ལྟ་ཡང་ད་མང་པོ་ཞིག་གིས་ད་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ན་དངོས་སུ་ཡོང་བ་དེ་གཞི་རྩའི་ཆ་ནས་དེ་ལ་རྩོལ་བ་ཞིག་དང་སེམས་ཀྱི་སྟེང་ནས་ཧ་ཞིག་གོ་གི་ཡོད་ཀྱི་རེད་བསམ་གྱི་འདུག་མང་ཆེ་བ་གིས་མ་གཏོགས་ད་དེ་འདྲའི་འགྲོ་སོང་དང་དུས་ཚོད་བཏང་ནས་ལས་སླ་པོ་མ་རེད་བ། ད་ཡིན་ན་ཡང་དེ་ཞོར་ལ་ད་ལྟ་བརྒྱུད་པ་དེ་ཤེས་ཡོང་དུས་ང་རང་གི་ད་ལྟ་ཤོར་འཁྲུལ་ཟེར་ན་འདྲ་དེ་འབྲེལ་ཡོད་ཀྱི་ཐོག་ནས་ཡིན་ན་རིན་པོ་ཆེ་གི་ད་ཐེངས་ཀྱི་མཛོད་བདུན་གྱི་བརྒྱུད་པ་དེ་དངོས་སུ་གསན་ས་དེ་ག་བ་ཡིན་ན་ལགས། དེ་བརྒྱུད་པ་གཅིག་སྦྱངས་ཟེར་ན་ད་མཛོད་བདུན་གྱི་རང་ ངས་སྤྱིར་བཏང་མཛོད་བདུན་ཐེངས་ཁ་ཤས་ཤིག་ཞུས་པ་རེད། ཕལ་ཆེ་བ་ཡོངས་རྫོགས་སྐྱབས་རྗེ་ཐིམ་ཕུག་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ལགས་སོ། ལགས་སོ་ལགས་སོ། ད་དེ་ཡང་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་དེ་འདྲ་ཡིན་དུས་ཀྱི་དེ། ལགས་སོ་ལགས་སོ།